དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཆོས་ཆོས་ཟེར་ཙམ་པ་འགའ་ཤས་ཀྱིས་ཅིག་བསམ་བློ་བཏང་སྟངས་དེ་ཅིག་ཡིན་གཅིག་མིན་གཅིག་གི་གྲྭ་བཙུན་གཅིག་པུ་གིས་བྱེད་དགོས་ཡོད་པའི་བཟོ་འདྲ་ཞིག་དེ་འདྲའི་གི་གནས་སྟངས་དེ་མ་རེད་བ། ཐར་པ་ཐོབ་འདོད་ཡོད་མཁན་དེ་འཇིག་རྟེན་སྲོག་ཆགས་ཚང་མ་ལོ་རེད་མ་གཏོགས་ཅིག་གི་གྲྭ་བཙུན་གཅིག་པུ་ཅིག་གིས་ཐར་པ་འདོད་པ་ཡོད་པ་དེ་མ་རེད་བ། བུ་མོ་མུ་སི་ལ་ཆོས་མ་ཤེས་ཡིན་གི་ཆོས་ཤེས་རྒྱུ་ཡོད་མ་རེད། མ་ཤེས་ཤེས་མདོག་མ་མཁས་མཁས་མདོག་བྱས་བསྡད་ཀྱི་འདུག་ཁོང་ཚོ། ཁྱད་མཚར་ཞུ་དེ་རེད་འདུག་ཁོང་ཚོ། ད་སྲིད་མ་ཤེས་ཉིད་ཀྱི་སློབ་སྦྱོང་དེ། དཔལ་འབྱོར་རིག་པའི་སློབ་སྦྱོང་ཅིག་བྱས། ཨ་ནི་རྐུབ་བཀྱག་དེ། སྲིད་སྐྱོང་ཅིག་གི་རྐུབ་བཀྱག་སྒང་ལ་བསྡད་འོང་ར། སྲིད་སྒང་ལ་ཡ་སྣ་གཅིག་སློབ་སྦྱོང་བྱས་ཡོད་མ་ར་ཆབ་སྲིད། ད་དེ་འདྲ་ཅིག་དུས་ནི་ཆོས་དང་སྲིད་དང་ཚང་མ་སྤྲེལ་སྤྲེལ་བཏང་བསྡད་ནོར་འཁྱོག་རྐྱང་རྐྱང་ཅིག་བཤད། ཨོ་བཙན་བྱོལ་བོད་གཞུང་དེ་ད་ཐེ་ཚེ་བེ་ཚེ་བཟོ་གི་འདུག་དེ་ཚོ་ང་ཚོ་ཧ་གོ་བ་བྱེད་དགོས་ཀྱི་འདུག་མི་བླུག་མཁན་དེ་ཚོ་གིས་འོས་ཤོག་བླུག་མཁན་དེ་ཚོ་གིས་ཧ་གོ་བ་བྱེད་དགོས་ཀྱི་འདུག་སྐད་ཆ་ཡིན་ལ་མིན་ལ་འདི་འདྲའི་མང་པོ་ཅིག་བཤད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་གླེང་སློང་མང་གི་ཡོང་ཡ་དང་། ཨ་ནི་བོད་ཀྱི་རྩ་དོན་དང་འཐབ་རྩོད་དང་ཚང་མ་ལ་ཡང་གནོད་ཡ་གི་རེད་དོ། འོ་དེ་བཞིན་ངས་ད་ལྟ་དེ་མིག་བཙུམ་ནས་འོས་ཤོག་བླུག་སྡོད་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ངས་མར་སྟོན་གྱི་ཡོད་བ། ཁྱེད་རང་ཚོ་གི་བདམས་བཞག་པ། ཨ་ནི་བདམས་ཐོན་སྲིད་སྐྱོང་དེ་དེ་འདྲས་ཞིག་ཡོད་རེད་ད། མ་ཤེས་ཤེས་མདོག་མ་མཁས་མཁས་མདོག་བྱས་ནས་འགྲོ་བསྡད་མཁན་ཅིག་ཡོད་རེད་ད། ད་ཁོའི་གཏམ་བཤད་ས་དེ་ལ་ལྟ་ད། གཡས་དང་གཡོན་གཉིས་ཀ་དགེ་སློང་གཉིས་བཞག་བཞག་ཡོད་རེད། ད་ལྟ་ད། དུད་འགྲོ་སེམས་ཅན་གྱི་ཡོན་ཚོ་ཡ་ད་ནི་ཐར་པ་ཐོབ་ཡག་གི་དེ་བྱེད་ཀྱི་ཡོད་རེད་མདོག་མདོག་བཤད་བསྡད་ཀྱི་འདུག་ཆོས་སྣ་གཅིག་ཤེས་ཀྱི་ཡོད་མ་རེད། ད་ནི་ཆོས་འགྲོ་བཤད་འགྲོ་བསྡད་ཀྱི་འདུག་འོ་དེ་ནི་མིག་བཙུམ་ནས་འོས་བླུག་བསྡད་མཁན་ཆོས་རོ། འོ་དེ་ཚོ་ལ་ད་ཁོ་ཕར་སྟོན་གྱི་ཡོད་ཨ། ཁྱེད་རང་ཚོ་གི་བདམས་བཞག་པའི་བདམས་ཐོན་སྲིད་སྐྱོང་དེ་འདྲས་ཅིག་ཡོད་རེད་ཟེར་ནས། ད་ཆོས་སྲིད་ཟུང་འབྲེལ་ཟེར་དེ་མ་རེད་བ། ཆོས་དང་སྲིད་འགྲོ་དེ་ཅིག་ད་ང་རང་གི་བསམ་བློ་བཏང་སྟངས་རེད་ད། དངོས་གནས་སོ་སོ་གི་སྲིད་ཀྱི་ཐོག་ལ་རྐུབ་བཀྱག་ཅིག་རག་པ་ཡིན་ན། དྲང་པོ་དྲང་རྐྱང་ཅིག་དང་བདེན་པ་བདེན་རྐྱང་ཅིག་སྤྱི་པ་གཞི་ལ་བཞག་ནས་བསམ་བློ་བཏང་ཡ་དང་ལས་ཀ་བྱེད་ཡ་དེ་འདྲའི་བསམ་བློ་མང་འཁོར་ཡ་ཅིག་ཡོད་རེད་བ། འདི་བསམ་བློ་བཏང་དགོས་རེད་བ། གལ་སྲིད་སོ་སོ་གིས་ཅིག་རྫུན་ཁྲམ་པ་ལྐོག་ཟ་རུལ་སུངས་འདི་འདྲ་བྱས་པ་ཡིན་ན་ཨ་ནི་གཉའ་ལ་མཐོང་དགོས་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡ་ཆོས་སྲིད་ཟུང་འབྲེལ་འདྲ་བོ་ཞིག་ང་རང་གིས་དེ་འདྲའི་རུ་བརྩི་གི་ཡོད་ད། དངོས་གནས་ལ་ཡིན་ད། ཆོས་སྲིད་ཟུང་འབྲེལ་རེད་བ་ད། ཉི་མ་ནས་ད་ལྟ་བར་དུ་ང་རང་ཚོ་ཆོས་སྲིད་ཟུང་འབྲེལ་རེད་བ། རེད་བ། ད་ཆོས་ཅི་ཡང་མ་ཤེས་ཡིན་དུས་རེ་རུ་ཅིག་ཡི་གེ་སྲིད་རྐྱང་རྐྱང་ཅིག་གང་སླེབས་འོང་ན། ཨ་ནི་ད་ཅིག་ཚིག་རྩུབ་ངག་རྒྱན། ཨ་ནི་ཅིག་ག་ལ་བ་ད་ལྐོག་ཟ་རུལ་སུངས་བྱས་ཤི་དོ། འདི་ཚོ་མང་པོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན་ད། ཨོ་ལགས་སོ་ལགས་སོ། མུ་སེ་ལགས། ད་ལྟ་ང་ཐར་པ་ཐོབ་འདོད་ཡོད་པ་དེ་ད་ཅིག་འཇིག་རྟེན་མི་ལ་ཡ་དེ་གི་མ་གཏོགས་ཅིག་འཇིག་རྟེན་སྲོག་ཆགས་ཡོངས་རྫོགས་ཀྱིས་ནི་ཐར་པ་ཐོབ་འདོད་ཡོད་པ་ཅིག་ངས་ཧ་གོ་གི་མེད་པ། འཇིག་རྟེན་འཁོར་བ་མི་ལ་ཞོར་བ་དེ་ཚོ་ཡོངས་རྫོགས་ཅིག་གི་ད་ཐར་པ་ཐོབ་འདོད་ཡོད་པ་གི་བསམ་བློ་བཏང་གི་ཡོད་པ་དེ་ངས་ཧ་གོ་གི་ཡོད་པ། དེ་ནས་ཡང་སྤེན་པ་ཚེ་རིང་གི་ཏག་ཏག་ལབ་ཡོད་མེད་དེ་ངས་ཧ་མ་གོ་ད། ད་ཁོ་གི་ལབ་གི་འདུག་འཇིག་རྟེན་སྲོག་ཆགས་ལབ་གི་འདུག་ཡ། སྲོག་ཆགས་དེ་ཚོ་གི་ད་ཐར་པ་ཐོབ་པའི་གི་ཨ་ནི་ཅིག་བསམ་བློ་རེ་བཏང་གི་ཡོད་ན། བཏང་ཐུབ་ཀྱི་ཡོད་ན། མགོ་ལ་རྭ་ཅོ་བྱས་ནས་སྐུ་ལ་རྔ་མ་དགའ་ཡ་དེ་འདྲ་དག་ཅིག་ཁྱོན་ནས་རྩ་བ་ཉིད་ནས་བྱས་མེད་ད། བུ་ཆུང་ངས་དེ་འདྲ་བྱེད་ཤེས་མ་རེད་འོ། དེ་འདྲའི་ང་ལ་སུ་གཅིག་གིས་ལབ་མ་སོང་ད། ཁོ་རང་གི་སྐད་ཆ་གང་བཤད་པ་དེ་ད་ནི་མ། ཇི་མ་ཇི་བཞིན་མ། བཏང་གི་ཡོད་བ། འདི་འོག་ལ་ཡང་མཆན་འབྲི་གི་ཡོད་བ། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན་ད། སྤྱིར་བཏང་ཁོ་ར་ནས་ང་རང་རང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་མ་དགག་པ་རྒྱག་དེ་ཡིན་ཕྱིན་པ། མ་ཡིན་པ་དེ་པར་མ་ཡིན་པ་དེ་ཡིན་པ་བཟོ། ཡིན་པ་དེ་མིན་པ་བཟོ་བསྡད་ཡ་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་སོ་སོ་སེམས་ཀྱི་སེམས་བསམ་ཚུལ་སྤུངས་ཡ་ཡིན་ན་སྤུངས་ཤོག་མཆན་རྒྱག་ཡ་ཡིན་ན་རྒྱག་ཤོག་ཟེར་དེ་ཡིན་ཕྱིན་པ། སྤེན་པ་ཚེ་རིང་གི་པར་དེ་ཚོ་སྔོན་མ་དུ་བ་ལ་དང་པོ་སྲིད་སྐྱོང་ཐོབ་ཚར་དུ་བ་ལ་ཡང་མང་པོ་ཞེ་པོ་ཅིག་འདྲ་མི་འདྲ་བཟོ་ནས་བཏང་དེ་ཡིན་དེ་འདྲ་ཡོད་རེད། ངས་དེའི་སྐབས་སུ་ཡིན་ནའི་ལས་དེ་ནས་སྤེན་པ་ཚེ་རིང་ལ་ཡ། པར་དེ་ཚོ་འདྲ་མི་འདྲ་བཟོ་མ་བསྡད། འདི་རག་ཡ་གང་ཡང་ཡོད་མ་རེད་ཟེར་ནས་ངས་མང་པོ་ལབ་མྱོང་། ད་ག་ནང་བཞིན་རེད། སྤེན་པ་ཚེ་རིང་ལ་ཡ། ཨ་ནི་མིང་འདྲ་མི་འདྲ། མིང་འདོགས་འདྲ་མི་འདྲ་བཏང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡིན་ནའི་ལས་ངས་མིང་འདོགས་འདྲ་མི་འདྲ་བཏང་མ་བསྡད། ཁོ་སྤེན་པ་ཚེ་རིང་ལ་སྤེན་པ་ཚེ་རིང་ལབ་ཡ་ལ་ཡ་ཨ་ནི་ཅིག་སྐད་མི་འདུག་ཨ་ཟེར་ང་ཚོ། མིང་འདོགས་འདྲ་བོ་ཞིག་བཏགས་བསྡད་པ་ཡིན་ན་ཁོ་ཅིག་ད་མིང་འདོགས་འདྲ་མི་འདྲ་བཏགས་ཡ་ཡོད་རེད་བ། ད་ངས་ལབ་མ་དགོས་པ་བྱས། འདི་མིང་འདོགས་འདི་འདྲ་བཏགས་པ་ཡིན་ན་ཁོ་འདི་འདྲ་ཆགས་ཀྱི་མ་རེད་ད། འདི་ངས་བཤད་དེ་ཉིད་ཅིག་ཡིན་པ། ནས་ལ་པར་བཟོས་འདི་འདྲའི་འདྲ་མི་འདྲ་རྩ་བ་ཉིད་ནས་བཏགས་མྱོང་མེད་ཟེར་ཞུ་ཡ་ཡིན། ཨོ་ད། དུད་འགྲོ་སེམས་ཅན་ཚང་མ་ཅིག་གིས་ད་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ད་རེད་བ། དེ་གཅིག་པ་ཆགས་ཀྱི་ཡོད་དེ། ཡིན་ནའི་ཐར་པ་ཐོབ་ལ་དེ་ཡང་གནས་ཚུལ་ལོགས་ཀ་ཞིག་རེད་བ། ཐར་པ་ཐོབ་པའི་དེ་ཅིག་འཁོར་བ་འཇིག་རྟེན་འཁོར་བ་མི་ལ་ཡ་དེ་མ་གཏོགས་ཅིག་གིས། དུད་འགྲོ་སེམས་ཅན་དེ་ཚོ་གི་དྲན་ཐུབ་ཀྱི་ཨ་ཡོད་ན་བསམ་བསམ་རེ་ཅིག་ང་དེ་འདྲའི་རེ་བ་ཅིག་དོགས་པ་ཡོད་བ། ཡོད་མེད་ན་ཡང་ཅིག་ང་ཆོས་མ་ཤེས་པ་འདྲ་བོ་ཅིག་ཡིན་ན་ཡང་ང་ཧ་མ་གོ་ད།